རྣམ་པ་ཚོ་དེ་སོ་སོ་སོའི་གི་ཡང་སྒྱུ་རྩལ་ཅིག་གི་ཐོག་ནས་ང་ཚོ་བོད་དོན་དྲིལ་བསྒྲགས་ལ་ཕན་གྱི་ཡོད་རེད། རྒྱ་ཆེ་ས་ནས་འདི་ལ་ལྟ་ཐུབ་དགོས་ཀྱི་རེད། སོ་སོ་སྒེར་གྱི་བྱས་པ་ཡིན་ན་སོ་སོ་རྩེད་མོ་རྩེ་ཡ་དེ་རེད་བ། ལུས་སྦྱོང་དང་རྩེད་མོ་རྩེ་ཡ་དང་འདུ་བྱེད་ད་མཚོན་བྱེད་དེ་རྒྱལ་ཁབ་ཅིག་མཚོན་གྱི་ཡོད་དུས་ཙམ་པ་ལ། ཡང་དུ་བ་རྩེད་མོ་རྩེ་མཁན་མིའི་ངོ་ཤེས་ཀྱི་རེད། དེ་འདྲ་བྱེད་དུས་ཙམ་པ་བོད་དོན་སྐོར་ལ་ཡང་སྐད་ཆ་འདྲ་བོ་དེ་འདྲ་དྲིས་པ་ཡིན་ན་ལན་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་རེད་བ། དེ་ཡིན་དུས། སྤྱིར་བཏང་ངས་སྐད་ཆ་བཤད་བཞག་པ་དེ་འདྲ་ད་མང་པོ་ཡོད། ང་ཚོ་དུ་བ་ཡུ་ཊུབ་དེ་ནང་གཟིགས་ན་ངས་བོད་སྐོར་འགྲེལ་བཤད་ག་འདྲ་ཞིག་རྒྱག་གི་འདུག་ང་ཚོ་ཉུང་མཐའ་ནས་ཨ་ལེ་བོད་པ་རང་གིས་བོད་ལ་ཡ། དང་པོ་ང་རང་ཚོ་ང་ཚོ་སྤོབས་པ་ཞིག་སྐྱེ་དགོས་ཀྱི་འདུག་བོད་པ་ཡིན་པའི་སྤོབས་པ་ཞིག་སྐྱེ་དགོས་ཀྱི་འདུག་འདི་ཡོད་ན་ཨ་ནི་མི་གཞན་པ་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་ལས་ཁྱད་པར་བྱུང་གི་རེད། གཞན་པ་མང་པོ་ཅིག་གིས་བོད་ཁ་ཤས་ཅིག་ད་བོད་ཧ་མ་གོ་བ་བྱས་བྱས་བོད་ཟེར་དུས་འབྲུག་ནང་བཞིན་ཆུང་ཆུང་ཅིག་རེད་བསམ་བསམ་འདྲ་བོ་དྲན་གྱི་འདུག་བ། དེ་ཡིན་དུས་ཙམ་པ་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་གལ་གནད་ག་རེ་ཡིན་མེད། Geostrategic importance, strategic ག་ཟེར་བ་ད་ significance དེ་ཚོ་ཅིག་བཤད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་དང་རྒྱ་གར་འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས་ཀྱི་བར་ལ་ཡང་རང་བཙན་གནས་བསྡད་པའི་སྐབས་ལ། ཨ་ནི་ང་ཚོ་དེའི་བར་ལ་ཡང་ཅིག་རྒྱལ་ཁབ་གཉིས་ཀྱི་མཚམས་འདྲ་བོ་ཅིག་ཆགས་པ་རེད། འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས་ཀྱི་བར་ལ་གནས་བསྡད་ཡོད་པ་དེ་བཤད་ཡོང་དུས། ཁྱིམ་མཚེས་རྒྱལ་ཁབ་གཞན་པ་བལ་ཡུལ་དང་འབྲུག་དང་འབར་མ་དང་དེ་ཚོ་ཕྲན་ཁ་དེ་ང་ཚོ་འབྲེལ་བ་ཡོད་པ་རེད། དེ་འདྲ་བཤད་ཡོང་དུས་ཙམ་པ་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། ཨ་ནི་ལྷོ་ཨེ་ཤི་ཡ་ནང་ལོགས་ལ་བདེ་འཇགས་ཤུགས་ཆེན་པོ་ཡོང་ཐུབ་ཀྱི་ཡོད་པ། ད་དེ་ཚོ་ཡང་ཁྱེད་རང་ཚོ་ཆབ་སྲིད་ཀྱི་མང་ཙམ་ལྟ་དགོས་ཀྱི་རེད། ད་ཡིན་ནའི་དེ་ཚོ་ཚང་མ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་ད་དེ་འདྲའི་ཅིག་གི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། དེའི་སྒང་ལ་བོད་ཀྱི་ཁོར་ཡུག་གི་གལ་གནད་ཆེ་ཆུང་ཞུ་ཡ་རེད་བ། ང་ཚོ་བོད་པ་ཚོ་ཡིན་པ་ཡིན་ན། ང་ཚོ་བོད་དེ་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ཟེར་ང་ཚོ་དཔེ་ཆ་ནང་སྐྱོར་བསྡད་ཀྱི་ཡོད་རེད། དེ་ཟེར་དུས་ཨིན་ཇིའི་ནང་འགྲེལ་བཤད་བརྒྱབ་པ་ཡིན་ན། Heavenly abode, the land surrounded by snow mountain ranges. མི་ལ་ཕར་འགྲེལ་བཤད་བརྒྱབ་དུས་ཙམ་པ་རྒྱུ་མཚན་ལྡན་པའི་འགྲེལ་བཤད་རྒྱག་ཡ་དགོས་རེད་མ་གཏོགས་ཅིག་གིས་ད་ག་སེ་འགྲེལ་བཤད་བརྒྱབ་པ་ཕན་གི་མ་རེད། དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ལྷོ་ལ་ཧི་མ་ལ་ཡ་ཡོད་པ་རེད་བ། ཕར་ནུབ་ངོས་ལ་ཡ་ཀ་ར་ཀོ་རམ་ཡོད་པ། བྱང་ངོས་ལ་ཡ་ཀུན་ལུན་ཡོད་པ། ཨ་ནི་ཤར་ངོས་ལ་ད་རི་བོ་རྒྱུད་དེ་ནས་མང་པོ་ཡོད་རེད་བ། འདུག་བྱས་ནས་བོད་དེ་རྦད་གངས་རི་ར་བས་ཀྱི་མཐའ་བསྐོར་བསྡད་པ་དེ་འདྲ་ཕྱིན་པ་དེ། དེའི་ཅིག་ངས་ཆུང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 ་ནས་འགྲེལ་བཤད་བརྒྱབ་པ་ཡིན་ན་དེ་འདྲ་རྒྱག་གི་ཡོད། ཨ་ནི་འཛམ་བུ་གླིང་གི་མི་ལ་ཡ་ང་ཚོ་མི་ང་ཚོ་ལ་ཡ་ཚུར་བོད་དེ་འཛམ་བུ་གླིང་གི་མཐོ་སྒང་ཟེར་ནས་Roof of the World ལབ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བོད་ས་མཐོ་པོ་ཞེ་པོ་ཅིག་རེད་བ། Asian plate དང་Gondwana plate དེ་གཉིས་གཉིས་ཚུར་བཙིར་ཡོང་དུས་ཙམ་པ་ཨ་ནི་ཧི་མ་ལ་ཡ་ཆགས་པ་རེད་ཟེར་གྱི་ཡོད་རེད། དེའི་མཐོ་སྒང་དེ་ཆགས་པ་རེད་ཟེར་གྱི་ཡོད་རེད། ད་ལྟ་ཡིན་ནའི་ཚན་རིག་པ་ཚོས་ཀྱི་དེ་ཡ་རི་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། དུ་ཟིན་དུས་ཨ་ནི་འཛམ་བུ་གླིང་ང་ཚོ་ལ་བོད་མཐོ་སྒང་ལབ་དགོས་དུས་བོད་དེ་ས་ཆ་མཐོ་དྲགས། འཛམ་བུ་གླིང་འདི་ནང་མཐོ་ཤོས་ཆགས་འགྲོ་གི་རེད། དེ་ཡིན་དུས་དཔེར་ན་ཕིཊ་ནང་ལ་ཡ་ཕིཊ་12000་ལྷག་ཙམ་ལབ་གི་རེད། Above sea level. མི་ཊར་ཡིན་ན་མི་ཊར་4000་ཡས་མས་ཅིག་འདུག་སེ་འགྲེལ་བཤད་རྒྱག་གི་རེད། ད་དེ་ངས་ལུང་པ་གཞན་པ་ཚོ་འགྲོ་དུས་ཙམ་པ་ལ་ངས་ག་དུས་ཡིན་ནའི་ཁོང་ཚོའི་ལུང་པའི་སའི་ཛི་ལྟ། ཁོང་ཚོའི་ནང་ལུང་པའི་རི་མཐོ་ཤོས་ག་རེ་འདུག་དེ་བལྟས་བྱས། ཨ་ནི་ཁྱོད་ཚོའི་ལུང་པའི་ནང་དཔེར་ན་ཇ་པན་ཡིན་ན་ཁྱོད་ཚོའི་ལུང་པའི་ནང་རི་མཐོ་ཤོས་Mount Fuji རེད་འདུག་ཨ། Mount Fuji ལ་དེ་ང་ཚོ་བོད་ཀྱི་base camp དང་གཅིག་པ་རེད། ད་རི་སྒང་གཞི་ནས་ཡར་འཛེག་དགོས་ཀྱི་རེད། དེ་ནང་བཞིན་ནིའུ་ཛི་ལན་ལ་Mount Cook ཟེར་ཡ་དེ་ཚོ་3700 meters དེ་འདྲ་རེད་འདུག་ས་ཆའི་རྒྱ་ཁྱོན་གྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་2.5 million square kilometers། ཨོ་སི་ཀྲེ་ལི་ཡ་གི་དུམ་བུ་གསུམ་བགོས་པ་ཡིན་ན་གཅིག་ཆགས་ཀྱི་འདུག་ཨོ་སི་ཀྲེ་ལི་ཡ་གི། ཇ་པན་18་ཆགས་ཀྱི་འདུག་ཡུ་ཀེ་གང་ཚང་བསྡོམས་པ་ཡིན་ན་ཡུ་ཀེ་10་ཡོད་རེད་བ། བོད་ས་ཆ་གཅིག་ནང་ལོགས་ལ། བི་ཀོས་ཀྱི་བོད་ཆེན་པོ་རེད་བ། ཆུང་ཆུང་མ་རེད་བ། དེའི་གི་གལ་གནད་སྐོར་དེ་རང་བཞིན་གྱིས་ཤེས་ཡོང་གི་འདུག་བ། འོ་དེ་འདྲའི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཨ་ནི་དེང་སང་ཨེ་ཤི་ཡ་གི་ཆུ་མཛོད་ཟེར་ལབ་ཀྱི་ཡོད་རེད་བ། ད་Water Tower of Asia ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཨིན་ཌས་དང་ཨ་ནི་ཇེ་ལམ་དེ་ཚོ་བོད་ནས་མར་ཡོང་བྱས་པ་ཀི་སི་ཐན་ནང་ལ་མར་འགྲོ་གི་འདུག་བ། ཨིན་ཌས་དེ་Indus Valley Civilization ཆགས་ས་ཅིག་རེད་བ། སྤྱི་ཚོགས་ཆགས་ཡུལ་དཔལ་ཡོན་དར་ས་འདྲ་བོ་ཅིག་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། གནའ་སྔ་མོའི་གི། དེ་ནང་བཞིན་བྱས་ནས་རྒྱ་ནག་ལ་ཕར་རྒྱུག་ཆུ་གཉིས་འགྲོ་གི་ཡོད་རེད། ཡར་ཀླུང་དང་ཡང་ཙེ་ཟེར་ཡ་དེ་རེད། དེ་གཉིས་གཉིས་དེ་ད་རྒྱ་ནག་ནང་ལོགས་ཆུ་དེ་གཉིས་གཉིས་མེད་ན་ཁོང་ཚོ་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། བོད་ནས་ཡོང་དུས་ཆུ་དེ་གཉིས་མེད་ན། ཡར་ཀླུང་དེ་བྱང་ངོས་ལ་འགྲོ་གི་ཡོད་རེད། ཡང་ཙེ་དེ་ལྷོ་ངོས་ལ་འགྲོ་གི་ཡོད་རེད། དེ་གའི་གཉིས་ཀ་བོད་ཀྱི་མཐོ་སྒང་ནས་མར་ཡོང་གི་ཡོད་རེད། ཨ་ནི་ཡར་ཀླུང་རི་བོ་འདྲ་བོ་བྱས་ན་Chinese civilization ཆགས་ས་གི་cradle དེ་འདི་རེད་བ། དེ་ན། དེ་བྱེད་དུས་བོད་ནས་ཆུ་མར་འགྲོ་མཁན་ཚོ་ཁྱིམ་མཚེས་རྒྱལ་ཁབ་ནང་ལ་གལ་ཆེན་པོ་ག་ག་ཆགས་ཀྱི་ཡོད་མེད། ཨ་ནི་བལ་ཡུལ་ནང་ལ་ཡོང་མཁན། ཨ་ནི་བྲ་མ་པུ་ཏྲ་འདྲ་བོ་བྱས་ན་ཨ་ནི་རྒྱ་གར་ནས་ཕྱིན་བང་ལ་དེ་ཤི་མར་འགྲོ་གི་ཡོད་པ། དེང་སང་པད་མ་བཀོད་ས་ཆ་ལ་ཡ་ཁོ་ཚོས་ཆུ་མཛོད་ཆེན་པོ་ཞེ་པོ་རྒྱག་གི་འདུག་ཌེམ། འཛམ་བུ་གླིང་ནང་ལ་ད་ལྟ་ཌེམ་ཆེ་ཤོས་དེ་Three Gorges ཟེར་དེ་རེད། ཆུ་མཛོད། འདི་རྒྱ་ནག་ལ་ཡོད་རེད། ད་འདི་གི་ལྡབ་གཉིས་རྒྱབ་མཁན་ཡིན་ཟེར་གྱི་ཡོད་རེད། ད་དེ་ལ་ཡ་ཧི་མ་ལ་ཡ་གང་ཚང་ཅིག་སེ་སི་མིག་རེད། ག་དུས་ས་ཡོམ་འདྲ་རྒྱབ་འགྲོ་ཡོད་ཧ་གོ་ཡ་ཡོད་མ་རེད། ས་ཡོམ་རྒྱབ་པ་ཡིན་ན་ཌེམ་དེ་གས་མ་རེད་བ། ཆེན་པོ་ཞིག་རྒྱབ་ན། དེའི་ཆུ་དེ་མར་ཅིག་བླུགས་པ་ཡིན་ན་ཨ་རུ་ན་ཅལ་གྱི་ཤར་འཁྱེར་འགྲོ་གི་རེད། ཨ་སམ་གང་ཅི་ཅིག་འཁྱེར་འགྲོ་གི་རེད། བང་ལ་དེཤ་འཁྱེར་ཡིན་མ་རེད། དེ་ནས་ཆུ་ལུད་པ་ཡིན་ན། ག་རེ་ཟེར་ན་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཡ་ཆུ་གི་གནས་སྟངས་སྐོར་ལ་ཁྱོན་ནས་གནས་ཚུལ་སྤྲད་ཀྱི་ཡོད་མ་རེད། ཆུ་མཉམ་དུ་ཤེར་བྱས་ཏེ་ཕར་བཞག་ནི། དེ་ནང་བཞིན་གྱི་ད་ཆུ་མ་གི་འབར་མ་ནང་ལོགས་ལ་ཨི་ར་ཝ་ཏི་དང་སལ་ཝིན་ཟེར་ཚོ་འགྲོ་གི་ཡོད་རེད། ཨ་ནི་འབར་མ། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། ལུང་པ་ལྔ་ནང་ལ། ལྷོ་ཤར་ཨེ་ཤི་ཡ་ལུང་པ་ལྔ་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད། དེ་བྱེད་དུས་འཛམ་བུ་གླིང་ནང་ལོགས་ལ་མི་དུང་ཕྱུར་8ཟེར་ཡོད་རེད། དུང་ཕྱུར་8ནང་ལོགས་ནས་དུང་ཕྱུར་1དང་། ད་དུང་ཕྱུར་18ཟེར། ག་ཚོད་དུང་ཕྱུར་80ལབ་པ། དུང་ཕྱུར་80ནང་ལོགས་ནས་དུང་ཕྱུར་18ཅིག་གིས་བོད་ཀྱི་ནང་ནས་ཡོང་བཞིན་པའི་ཆུ་ཚོ་ལ་འཚོ་བ་བརྟེན་གྱི་ཡོད་རེད། ད་དེང་སང་རྒྱ་མིས་ཀྱི་ཆུ་མཛོད་མང་པོ་ཞེ་པོ་རྒྱག་གི་ཡོད་དུས་ཙམ་པ་ལ། ཨ་ནི་མ་འཇོག་ལུང་པ་དེ་ག་དེ་ལ་ད་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། འདི་ཚོ་འཚོ་བ་འགྱུར་བ་ཐེབས་འགྲོ་གི་ཡོད་རེད། འོ་འདི་འདྲའི་གི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། དེང་སང་ཨ་ནི་རྒྱ་ནག་ཚན་རིག་པ་ཚོས་ཀྱི་བོད་ལ་ཡ་འདི་ལབ་ཀྱི་འདུག་ཨ། ག་རེ་ཟེར་དགོས་རེད། Third Pole ལབ་ཀྱི་འདུག་པོལ་གཞན་པ་གཉིས་དེ་North Pole དང་South Pole རེད། ད་བོད་དེ་མཐོ་དྲགས་ནས་དེ་ལ་ཡ་འཁྱགས་རོམ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཆུ་དེ་གའི་འབྱུང་ཁུངས་འདྲ་བོ་དེ། Permafrost དང་Glaciers དེ་བོད་མཐོ་སྒང་དེ་མང་ཤོས་ཆགས་ཀྱི་ཡོད་རེད། དེ་འདྲའི་གི་བྱས་ནས་ཡང་བོད་ཀྱི་ཁོར་ཡུག་གི་གལ་ཆེ་ཆུང་སྐོར་ལ་བཤད། རེད་བ། ཨ་ནི་རིག་གཞུང་གི་ཆ་བཞག་གི་ཡིན་ན། མི་མང་པོ་ཅིག་གིས་ད་ལྟ་ང་ཚོ་བོད་དེ་རྒྱ་ནག་འོག་ལ་ཚུད་བསྡད་ཡོད་དུས་ཙམ་པ་ལ། བོད་པའི་སྐད་ཡིག་དེ་རྒྱ་ནག་སྐད་ཡིག་དང་འབྲེལ་བ་མེད་འགྲོ་བསམ་བསམ་དེ་འདྲ་དྲན་བསྡད་ཀྱི་ཡོད་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་རེད་བ། རྒྱལ་བ་རིན་པོ་ཆེས་ཡང་སེ་ཡང་སེ་བཀའ་གནང་གི་འདུག་བ། དུས་རབས་བདུན་པའི་ནང་ལོགས་ལ། ད་མ་ནས་ཡིན་ན་མ། རྒྱ་གར་དང་བོད་ཀྱི་འབྲེལ་བ་བཤད་ན་གཉའ་ཁྲི་བཙན་པོ་ནས་བྱས་ནས་གཉའ་ཁྲི་བཙན་པོ་རྒྱ་གར་ནས་ཡོང་བ་རེད་ཟེར་གྱི་ཡོད་རེད་བ། བཤད་སྟངས་མི་འདྲ་ཁ་ཤས་ཅིག་ཡོད་རེད་མ་གཏོགས་ཅིག་རྒྱ་གར་རང་རེད་ཟེར་གྱི་ཡོད་རེད། དེ་ནས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་གསང་བའི་སྙིང་པོ་ཟེར་ཡ་དང་། དུས་རབས་བདུན་པ་ནང་ལ་རྒྱལ་ཚ་བལ་བཟའ་གཉིས་ཀྱིས་སྟོན་པའི་སྐུ་བོད་ནང་བསྣམས་ཕེབས་པ། བརྒྱད་པའི་ནང་ལ་ཤཱནྟ་རཀྵི་ཏ་དང་མཁན་སློབ་ཆོས་གསུམ་གྱིས་ད་བོད་ནང་ལོགས་ནང་ཆོས་དར་སྤེལ་བྱུང་བ། དུས་རབས་བདུན་པའི་ནང་ལ་བོད་ཀྱི་སྐད་ཡིག་གསར་དུ་བསྐྲུན་པ་རེད་བ། དེ་རྒྱ་གར་སྐད་ཡིག་ལ་ལྟ་ནས་བཟོས་ཀྱི་ཡོད་རེད་བ། ད་ལྟ་ཡིན་ནའི་ང་ཚོ་ང་རང་ཚོ་གི་གསལ་བྱེད་ཚོ་ལབ་དུས་ཙམ་པ་ལ་ཀ་ཁ་ག་ང་ཧིན་དི་དང་གཅིག་པ་འདྲ་བོ་རེད་འདུག་བ། ཀ་ཁ་ཁ་ག་ང་དང་ཀ་ཁ་ག་ང་ཟེར་ཚོ། དེ་ཚོའི་གི་ཅིག་འབྱུང་ཁུངས་ཚོ་བཤད་ནས་རྒྱ་གར་ཚོ་ལ་བཤད་པའི་སྐབས་ལ་ལམ་སེང་གི་སེམས་ལ་འཇུག་པ་ཡོང་གི་འདུག་ང་ཚོ་བོད་འདི་རྒྱ་གར་གྱི་civilization གི་extension ཅིག་ཡིན་ད། རྒྱ་གར་གྱི་knowledge ཅིག་གི་repository ཡིན་ད་ཟེར་ནས་དེ་ང་ཚོས་ལབ་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ག་ག་ཟེར་མིན་ད་རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་འདིའི་སྒང་ལ་ཡ་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་བཀའ་སློབ་གནང་ཡ་ད་ག་རང་གི་ང་ཚོས་གཞན་པ་སྤྲད་ཡ་གལ་ཡོད་མ་རེད་པ། འཛམ་བུ་གླིང་ལ་ཕར། གཞན་པ་ཚང་མ་ལོ་ཚོང་སྤྲད་ཡོད་རེད། གཅིག་བྱས་ཡོད་རེད། གཉིས་བྱས་ཡོད། ང་ཚོ་ཕར་གལ་སྐུ་གཅིག་སྤྲད་ཡོད་མ་རེད། ནང་ཆོས་དེ་མ་གཏོགས། དེ་ཡིན་ཙང་མ་དེ་ཚོའི་ཐོག་ལ་འགྲེལ་བཤད་རྒྱབ་ན་བོད་ཀྱི་གལ་གནད་སྐོར་དེ་ཚོ་འགྲེལ་བཤད་རྒྱབ་ཐུབ་པ་བྱས། ད་ལྟ་བོད་ནང་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་དྲན་པ་དེ་གཅིག་སྙིང་བསྡུས་འདྲ་བོ་ཞིག་ཏིས་ཏིས་ཕ་ཡུལ.com་འདྲ་བོ་ཚོ་ལྟ། ཐུབ་པའི.net་འདྲ་བོ་ཚོ་བལྟས་བྱས། ད་ལྟ་བོད་ནང་ག་རེ་ག་རེ་ཆགས་བསྡད་ཀྱི་འདུག་དེ་ཚོ་དྲན་པ་དེ་འགྲེལ་བཤད་ཏིས་ཏིས་རྒྱབ་ཐུབ་པ་ཡིན་ན། ཡང་སོ་སོ་སོ་ལས་འགན་འགྲུབ་ཀྱི་ཡོད་རེད། རྩེད་མོ་རྩེ་བ་ཙམ་ཅིག་བོད་ལ་སྔོན་མ་ཁྱེད་རང་ཚོ་ཀོ་ནི་ཧྥ་ནང་རྩེ་མཁན་དེ་འདྲའི་Alps ནས་ཡོད་རེད། ཡོ་རོབ་ནས་ཁོང་ཚོ་ང་ཚོ་གཅིག་པ་ཡིན་ཟེར་ག་ཕྱིར་ང་ཚོ་ཡོ་རོབ་ཀྱི་རི་སྒང་བསྡད་མཁན་ཡིན། ཁྱོད་ཚོ་ཨེ་ཤི་ཡ་གི་རི་སྒང་བསྡད་མཁན་རེད་ཟེར་ན་ཡང་ཅིག་mountain people དེ་ཚོ་mountain people དེ་སེམས་ཐག་ཉེ་འདྲ་བོ་ཅིག་ཡོད་རེད། དེ་ཚོ་བྱས་ནས་མིའི་ཕ་ཕྱོགས་དེ་ཁམས་དང་གཤིས་ཀ་ལ་དཔག་པའི་གི་ག་འདྲའི་འགྲེལ་བཤད་རྒྱག་དགོས་འདུག་ད་ད་ལྟ་ང་ཚོའི་བཀའ་ཤག་དེ་གི་ངས་ཞུ་བསྡད་ཡ་འདི་རེད། ད་ལྟ་བར་དུ་ང་ཚོ་བྱོན་བཞག་པ་ག་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ད་མཛད་པ་འཕྲིན་ལས་བསྐྱངས་བཞག་པ་འདི་གི་དཔེར་ན་ངས་ལབ་དགོས། རྒྱལ་བ་རིན་པོ་ཆེ་གི་སོན་བཏབ་བཞག་པའི་གི་ད་འབྲས་བུ་འདི་ད་ལྟ་ང་ཚོ་བཏོག་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། མིའི་རོགས་པ་བྱེད་མཁན་ཚང་མ་ལོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་མྱོང་མཁན་དེ་ནས་སྐུ་མདུན་ཐེངས་མ་གཅིག་མཇལ་ཁ་ཞུས་ཚར་སོང་ན་དེ་ནས་བོད་པའི་རྒྱབ་སྐྱོར་བྱེད་མཁན་ཕལ་ཆེར་མི་ཚེ་གཅིག་ཆགས་ཀྱི་འདུག་ཟེར་ན་ནས་ད་ཚང་མ་ད་གཅིག་གྱུར་ཡོང་གི་མ་རེད། དེ་ཡིན་ནའི་མང་ཆེ་བ་གཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་ལ་དབུ་འོག་དཔུང་འདེགས་ཞུ་མཁན་དེ་ང་སྲིད་སྐྱོང་ཡིན་ན་ནས་ང་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད་བ། ང་ཚོ་བཀའ་ཤག་ཡིན་ན་ནས་བཀའ་ཤག་བཀའ་བློན་ཚོ་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད་བ། ད་ང་ཚོ་ཚང་མ་ལོ་མཉམ་རུབ་བྱ་དགོས་རེད་བ། དེ་ཡིན་དུས་ཙམ་པ་ད་ཟློས་གར་གྱི་བརྒྱུད་ནས་བྱེད་དགོས་འདུག་ནས་ད་ལོ་ད་ཕ་གི་ཧང་ག་རི་ལ་ད་ལྟ་འགྲོ་བསྡད་ཡོད་རེད། ཁོང་ཚོ་དེ་ཀན་སེལ་ཆགས་མི་ཡོང་བསམ་ཞེ་པོ་ཞེད་སོང་། ག་ཟེར་ན་ཧང་ག་རི་གི་སྲིད་འཛིན་དེ་ཡང་ཨུ་རུ་སུ་དང་རྒྱ་ནག་ལ་ཐག་ཉེ་ཡོད་རེད། ཨོར་བན་ཟེར་མཁན་དེ། དེ་བཞིན་ཡིན་ནའི་སྟབས་ཡག་ནས་ད་ཁོང་ཚོ་འགྲོ་ཐུབ་པ་བྱུང་བ་རེད། ད་ཡང་ལྷ་མོ་སྒྱུ་རྩལ་གྱི་ཐོག་ནས་ག་རེ་བྱེད་ཡ་འདུག་འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ནས་ག་རེ་བྱེད་ཡ་འདུག་ཟློས་གར་ཚོ་ཕར་ཚུར་འགྲོ། ད་ལོ་སིང་ག་པུར་ཐེངས་མ་དང་པོ་ཅིག་འགྲོ་གི་ཡོད་རེད། ང་ཚོ་དེ་འདྲའི་ཕྱིན་ནས་ཕར་བོད་སྐོར་ལ་ཆབ་སྲིད་ཀྱི་ཐོག་ནས་ལམ་སང་གོ་བརྡ་སྤྲད་མ་ཐུབ་པ་འདྲ་པོ་ཅིག་ནས་ཆོས་དང་རིག་གཞུང་གི་ཐོག་ནས་ངོ་སྤྲོད་འདྲ་པོ་ཅིག་བྱུང་བ་ཡིན་ན། བོད་ལབ་མཁན་ཅིག་དང་བོད་པ་ཟེར་མཁན་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡོད་པ་ཅིག་མཚམས་མཚམས་ང་རང་ཚོ་ཅིག་སྣང་བ་འདྲ་པོ་ཅིག་འཁྲུལ་བྱས། ད་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཡོད་དུས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ལ་ད་མི་སྟོང་ཚོ་མང་པོ་ཁྲི་ཚོ་མང་པོ་འཛོམས་ཀྱི་ཡོད་རེད་བ། འདུག་བྱས་ནི་རེད། ད་རྒྱལ་བ་རིན་པོ་ཆེ་དུས་ཕྱིས་སུ་དགུང་ལོ་ཡར་བགྲེས་འགྲོ་དུས་ཙམ་པ་ལ་དེ་ག་སྔོན་མ་ནང་བཞིན་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་ང་ཚོ་ངོས་ནས་མི་མང་གི་ངོས་ནས་ག་རེ་བྱེད་ཡ་འདུག་ང་ཚོ་སྒྲིག་འཛུགས་འགན་འཁྱེར་མཁན་ངོས་ནས་ག་རེ་བྱེད་ཡ་འདུག་ང་ཚོ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་རང་ངོས་ནས་ཕྱིན། ཕྱི་དྲིལ་བཀའ་བློན་ངོས་ནས་ཕལ་ཆེར་འདུག་བྱས་ང་ཚོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་པཱ་ལགས་ཟེར་ཡ་འཁྲབ་སྟོན་དེ་ཕ་གི་ཇར་མ་ནི་གཅིག་པུ་ལ་བུ་ཀིང་40ཅིག་དེ་འདྲ་འདུག་ཡང་ཁ་སང་ཨོ་སི་ཀྲི་ཡ་དེ་བ་ནས་ཁ་པར་དེ་འདྲ་ལེན་དགོས་འདུག་དེ་འདྲ་བྱུང་དུས་ཡང་དེ་ཚོ་ཕྲན་ཁ་དེ་འཁྲབ་སྟོན་གྱི་ཟློས་གར་དང་འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ནས་ཡང་བོད་དོན་ལ་གོ་རྟོགས་ག་རེ་སྤེལ་དགོས། ཁྱེད་རང་ཚོ་ཡིན་ན་རྩེད་མོ་གི་ཐོག་ནས་ག་འདྲས་སྤེལ་དགོས་ཀྱི་འདུག་ད་ནང་ཆོས་ནི་ཡོད་པ་རེད་བ། དགོན་སྡེ་ཁག་དང་ཆོས་ཚོགས་ཁག་ཚོ་གང་ཅི་བྱས་ཙང་ང་ཚོ་ལ་ཡ་གཅིག་ད་ཚིག་འདི་ཏག་ཏག་བསྡད་འཚེ་བ་མེད་པའི་ལམ་ནས་ཚིག་འདི་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། ང་ཚོ་ལ་ལག་ཆ་གང་ཡོད་པ་ཚང་མ་བེད་སྤྱོད་བཏང་ནས། ང་ཚོ་ཚང་མ་ལོག་གི་འདི་བྱས་པ་ཡིན་ན་འདི་གི་ནུས་པ་འདི་ཡར་ཐུན་མོང་གི་ཅིག་ཐོན་ཡོང་གི་རེད། ཁྱེད་རང་ཚོ་ད་ལྟ་རྩེད་མོ་རྩེ་ག་འགྲོ་དུས་མི་གཉིས་གསུམ་གྲོགས་པོ་ཡག་པོ་ཆགས་རྗེས་བོད་དོན་སྐོར་ལ་འགྲེལ་བཤད་ཡག་པོ་ཞིག་བརྒྱབ་ཐུབ་པ་ཡིན་ནའི། ཁོ་རང་གིས་ཡང་ཁོ་རང་ལུང་པ་དེ་ནང་ལོགས་ལ་འགྲེལ་བཤད་ཞིག་བརྒྱབ་འགྲོ་གི་རེད་པ། དེ་ཚོ་མཉམ་དུ་འབྲེལ་བ་འདྲ་བོ་བཞག་སྐབས་དང་དུས་སུ་སོ་སོ་ལ་ཅིག་སྐད་ཆ་བཤད་དགོས་ཡ་ཚོ་བཤད་འདུག་བྱས་ནས་ཅིག་བྱས་པ་ཡིན་ནའི་མི་ཟེར་མཁན་དེ་སུ་སུ་ག་པར་སླེབས་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ་རེད། ང་ཞིང་པའི་སྤུ་གུ་ཅིག་སྲིད་སྐྱོང་ཆགས་ཀྱི་ཡོད་རེད། རོ། རྩེད་མོ་རྩེ་མཁན་ཅིག་ག་རེ་ཡིན་ན་ཆགས་སྲིད་པ་རོ། ཆབ་སྲིད་ལ་དོ་སྣང་ཡོད་མཁན་འདྲ་བོ་བྱས་ན་ཆབ་སྲིད་འགན་འཁྱེར་ཡ་ཡོང་སྲིད་ཀྱི་རེད། སྤྱི་ཚོགས་ནང་ལ་གང་ལྟར་ཤུགས་རྐྱེན་སྤྲད་ཐུབ་མཁན་དང་ནུས་པ་ཡོད་མཁན་དེ་འདྲའི་མཉམ་དུ་ག་ཚོད་འབྲེལ་བ་མང་ང་བྱེད་ཐུབ་ནས། ཨ་ནི་ཕྱི་རྒྱལ་ཚགས་པར་རྒྱག་མཁན་ཚོ་ཡིན་ན་ཁྱོན་ནས་རེ་ཕིའུ་སི་བྱེད་ཀྱི་ཡོད་མ་རེད། ད་གོ་སྐབས་ག་ཚོད་ཡོད་པ་ཡིན་ནའི་ཚགས་པར་རྒྱག་མཁན་ད་དུང་ཕར་སྙོབ་ཡག་གི་ཐབས་ཤེས་བྱེད་དགོས་རེད། ཁ་སང་ད་ང་ཚོ་སྒྲ་གཅིག་ནས་མང་པོ་ལ་ཕར་ག་ཚོད་གོ་ཐུབ་དགོས་རེད། ཚོགས་ཁང་གཅིག་ནང་ལ་སྐད་ཆ་བཤད་པ་ཡིན་ནའི་མི་200་300ཅིག་ཧ་མཐོང་ན་དེ་འདྲ་ཞིག་སླེབས་ཀྱི་རེད་བ། ད་ཡིན་ནའི་བརྒྱུད་ལམ་ཁག་ལ་བཤད་པ་ཡིན་ན་ལྟ་མཁན་ཡོད་མེད་ལ་མ་ལྟོས་པའི་གི་ད་དོ་སྣང་ཡོད་མཁན་ཅིག་ནི་ལྟ་གི་རེད། ཚང་མ་གི་ལྟ་བ་ཁྱབ་པ་མ་རེད་བ། དེ་ནི་བརྒྱུད་ལམ་གཅིག་ནང་ཚགས་པར་གཅིག་བཏོན་པ་ཡིན་ན་ཚགས་པར་འབུམ་གཅིག་བཏོན་པ་ཡིན་ན་དེའི་ནང་ལོགས་ལ་མི་5000གི་ཀློག་པ་ཡིན་ནའི་མི་དེ་ལ་ང་ཚོས་གོ་བརྡ་ཞིག་འཕྲོད་པ་རེད་བ། ད་དེ་ཡིན་དུས་ཕུཊ་བོལ་གྱི་བརྒྱུད་ལམ་གྱི་ཐོག་ནས་རྐང་རྩེད་སྤོ་ལོའི་གི་བརྒྱུད་ལམ་གྱི་ཐོག་ནས་ཁྱེད་རང་ཚོ་དེ་བ་ལ་ཡང་ཅིག་སྐད་ཆ་དེ་ཚོ་དེ་བཤད་མཁན་དེ་ཚོ་ཡོད་ན་ཚགས་པར་རྒྱག་མཁན་ཚོ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་སྤྱིར་བཏང་རྩེད་མོ་རེད། རྩེད་མོ་མཉམ་དུ་ཨ་ནི་བོད་ཀྱི་གནས་སྟངས་སྐོར་ལ་བིས་བིས་འདྲ་བོ་དེ་འདྲ་བཤད་ཐུབ་པ་ཡིན་ནའི། ད་ལྟ་དེ་ཀོ་ནི་ཧྥ་དེ་ཚང་མ་ང་ཚོ་འདྲ་བོ་འདྲ་རྐྱང་རྐྱང་འཛོམས་ཀྱི་ཡོད་རེད། ད་ལུང་པ་མེད་ཡོད། ག་རེ་ཟེར། ད་ལུང་པ་ཤོར་ཚར་མཁན་དེ་ཚོ་གྲངས་ཀ་གི་རྩེད་མོ་ཚང་མ་མཉམ་དུ་རྩེ་བསྡད་ཀྱི་ཡོད་དུས་ཁོང་ཚོ་ཁོ་རང་ཚོ་བརྒྱུད་ནས་ཁོ་རང་ཚོ་ནེཊ་ཝརཀ་ཡོང་བསྡད་ཀྱི་རེད། དེ་ཚོ་བྱས་ནས་ཅིག་རྩེ་ས་གི་ལུང་པ་དེའི་ཚགས་པར་ཡིན་ནའི་རེད། ག་རེ་བརྒྱུད་ལམ་གྱི་ཐོག་ནས་ག་ཚོད་སྤེལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཡང་དེ་གི་ཕན་ཐོགས་ཅིག་ཡོང་གི་རེད། ཨ་ནི་གཞུང་འབྲེལ་གྱི་འགྲོ་དུས་ཙམ་པ་ལ་གཞུང་འབྲེལ་གྱི་ཕར་ཏག་ཏག་ཕྱིན། ཚུར་ཏག་ཏག་ལོག་དེའི་རྗེས་ལ་ག་རེ་བྱེད་ཀྱི་ཡིན་ན་དེ་སོ་སོའི་འདོད་པ་རེད་མ་གཏོགས་ང་ཚོ་སུ་ཞིག་བཙན་བཀའ་བཏང་ཤེས་ཀྱི་མ་རེད་བ། དེ་མ་གཏོགས་གཅིག་གིས་ཡང་ཁྱེད་རང་ཚོ་ཡིག་ཆ་བཟོ་ཡ་དང་འདི་གའི་ཚང་མ་ང་ཚོ་དོན་གཅོད་ལས་ཁུངས་ལ་མངགས་དགོས་ཀྱི་ཡོད་རེད། ལོ་རྟག་པར་རེ་ཞིག་བྱེད་དགོས་ཀྱི་ཡོད་རེད། ད་དེ་ག་དུས་ཡོད་པ་ཡིན་ན་རྩེད་མོ་དེ་འདྲའི་ཕྱི་ལོགས་འགྲོ་དགོས། ཡང་གཞུང་སོ་སོ་སོ་གིས་ང་ཚོ་ལ་སྔོན་མ་འདི་རྒྱབ་གཉེར་བྱས་ནས་མི་དེ་ལོག་མ་སོང་གཅིག་བྱས་མ་སོང་ཟེར་ན་ང་ཚོ་མིང་ཆད་བཟོ་རོགས་རེད་མ་གཏོགས་གཅིག་གིས་ཁྱེད་རང་ཚོ་མི་སྒེར་གཅིག་གཉིས་ལ་འཚོ་བ་ལ་ཕན་ཐོགས་ཁག་པོ་རེད། ཡིན་ན་དེ་མིང་ཆད་བཟོ་གི་རེད། དེ་ཚར་ཚར་ནས་ཨ་ནི་ག་རེ་བྱེད་ཀྱི་ཡིན་ན་དེ་ཁྱེད་རང་ཚོ་ཕར་འགྲོ་དགོས་ཏག་ཏག་འགྲོ། ཚུར་ལོག་དགོས་ཏག་ཏག་ལོག་ཨ་ནི་དེའི་རྗེས་ལ་ག་རེ་བྱེད་ཀྱི་ཡིན་ན་དེ་ང་ཚོ་ཁྱེད་རང་ཚོ་ལ་བཀོད་པ་བཤད་ཐུབ་ཀྱི་མ་རེད་པ། འདུག་བྱེད་དུས་ཙམ་པ་འདི་ཚོ་བྱས། ཨ་ནི་རྩེད་མོ་རྩེ་དུས་ཙམ་པ་རྩེད་མོ་རང་ངོ་ཐོག་ནས་རྩེ་མ་གཏོགས་ཅིག་འདི་སྐབས་ཅིག་ཤོར་བ་ལ་ཞེ་པོ་ཞེ་པོ་ཧང་སང་ཡ་གང་ཡང་ཡོད་མ་རེད། མཉམ་ཞུགས་བྱེད་ཡ་དང་མི་ངོ་ཤེས་པ་བྱེད་ཡ་དེ་ང་ཚོ་ད་ལྟའི་དུས་ཚོད་འདི་ལ་འདི་གལ་ཆེ་ཡ་རེད་མ་གཏོགས། ད་སྐབས་ཐོབ་ཐུབ་ན་ཡག་ཤོས་རེད་གོ། ཡིན་ནའི་ང་ཚོ་འདི་འདྲའི་སྐབས་ཐོབ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ཁ་སང་ཊིམ་ད་ཚང་མ་འདྲ་མི་འདྲ་ནས་ཡོང་གི་ཡོད་རེད། གྲ་སྒྲིག་བྱེད་ཡ་གི་དུས་ཚོད་ཞེ་པོ་ཅིག་རག་གི་ཡོད་མ་རེད་བ། ནམ་རྒྱུན་ང་ཚོ་ཕུཊ་བོལ་གཅིག་པོ་རྩེ་ནས་ནི་གྲོད་ཁོག་ནི་རྒྱགས་ཐུབ་ཀྱི་ཡོད་མ་རེད་བ། གཞན་པ་ཅིག་བྱས་བསྡད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་འདི་གནས་ཚད་འདི་ལ་སླེབས་ཡོད་མ་རེད། ད་ཕུཊ་བོལ་ལ་ང་ཚོ་གསོ་ཐུབ་ཡ་དང་དེ་ཚོ་ཕྲན་ཁ་དེ་ད་ལྟ་ང་ཚོ་སླེབས་ཡོད་མ་རེད། ཨ་ལས་གཞི་རིམ་གྱི་ད་ལྟ་ལྟ་དགོས་ཡ་མང་པོ་ཞིག་འདུག་དེ་ཚོ་ཕྲན་ཁ་དེ་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་ཚར་ན། ང་ཚོ་རྩེད་མོ་དང་དེ་ཚོ་སྒང་ལ་དེ་ཤུགས་རྒྱག་པ་འདྲ་བོ་བྱས་ན། ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཞིག་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་རང་ཞོགས་ཀས་སྐུ་མདུན་མཇལ་ཁ་ཞུས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་དེ་ག་དེ་ཡིན་གཅིག་མིན་གཅིག་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་ཐུབ་པ་ཡིན་ན། ག་ཚོད་མང་ང་ཉན་པ་ཡིན་ན་དེ་ཙམ་གཅིག་གི་གོ་བ་ཅིག་སླེབས་ཡོང་གི་རེད། ད་སོ་སོས་བསམ་བློ་བཏང་བསམ་བློ་བཏང་། ཨོ་སྐུ་མདུན་བཀའ་འདི་གནང་གི་འདུག་འདི་གནང་གི་འདུག་སང་འདི་བསམ་བློ་བཏང་སང་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་དགོངས་པ་ག་རེ་རེད་འདུག་ཆོས་ཕྱོགས་ཀྱི་དགོངས་པ་ག་རེ་རེད་འདུག་སྤྱི་ཚོགས་ཀྱི་དགོངས་པ་ག་རེ་རེད་འདུག་དཔལ་འབྱོར་གྱི་དགོངས་པ་ག་རེ་རེད་འདུག་ཚང་མ་ཨོ་ད་འདི་རེད་ཤག་ཟེར་ཡ་ཅིག་སོ་སོ་སོ་ལ་གསལ་པོ་ཅིག་ཆགས་ཡོང་ཡ་ཅིག་ཨ་ནི་འདི་ལ་དཔག་པའི་གི་ཨ་ནི་གོམ་པ་རྒྱབ་ཅིག་ང་ཚོ་ད་གཞུང་འཛིན་མཁན་ཅིག་ཡིན་ན་གཞུང་འཛིན་མཁན་གྱི་འགན་ག་རེ་འཁྱེར་དགོས་ཀྱི་འདུག་མི་མང་གི་ཡིན་ན་སོ་སོས་ཀྱི་འདི་ནང་ལོགས་ལ་རོལ་ག་འདྲ་ཞིག་རྩེ་ཐུབ་ས་རེད། ངས་ག་འདྲ་ཞིག་ཀོན་ཊི་བིའུ་ཊི་བྱེད་ཐུབ་ས་རེད། དེ་འདྲ་ཅིག་བསམ་བློ་བཏང་ནས་བསམ་བློ་ཁོ་རང་འདུག་ཕྱིན་བཏང་ན་གཞན་པ་ང་ཚོ་འདི་བ་ཚོགས་འདུ་དེ་འདྲ་ལ་མཁས་པའི་གི་ཚོགས་འདུ་དེ་འདྲ་ལ་འགྲོ་གི་ཡོད་རེད། མཚམས་མཚམས་ང་ཚོ་རོགས་བྱེད་ཀྱི་ཡོད་རེད། ཏོག་ཙམ་ཏོག་ཙམ་འདུག་བྱེད་ཀྱི་ཡོད་རེད། ཕ་གིའི་ཚོགས་འདུ་འགྲོ་སོ་སོ་སོ་བཤད་ཡ་དེ་ར་བཤད་ཡ་གི་དུས་ཚོད་གོ་སྐབས་དེ་ལ་བཤད་དགོས་ཡ་དེ་བཤད། དེ་མ་གཏོགས་ཅིག་གི་དེ་ལས་ལྷག་ཅིག་གི་འགན་འཁྱེར་མ་འོང་ཡ་དེ་ནས་དེ་འདྲ་མང་པོ་ཡོད་རེད་ད། ཨ་ནི་རྩོམ་པ་པོ་ཡིན་ལབ་དགོས་རེད། བསམ་བློ་བཏང་ཤེས་མཁན་དེ་འདྲ་ཡིན་ལབ་དགོས་རེད་པ། ཡིན་ནའི་ཚོགས་འདུའི་ནང་འགྲོ་དུས་བོད་པའི་སྤྱི་ཡོངས་ཀྱི་འགན་འདྲ་པོ་དེ་ང་ལ་ཡོད་བསམ་བསམ་འདྲ་པོ་ཅིག་འཁྱེར་འགྲོ་བ་ཡིན་ན་ལས་འགན་དེ་ག་དུས་ནས་མུ་མཐུད་ནས་འཁྱེར་འགྲོ་གི་རེད་པ། དེ་མ་གཏོགས་ཨ་ནི་སོ་སོས་བཤད་ཡ་དེ་དུས་ཚོད་དེ་བཤད། ཨ་ནི་གཞན་པ་ཚོ་འཁྱམ་ཡ་དང་དེ་འདྲའི་གི་ཅིག་བསམ་བློ་མ་གཏོགས་ཅིག་གི་འགན་འཁྱེར་ཡ་གི་བསམ་བློ་དེ་སླེབས་ཐུབ་ཀྱི་མི་འདུག་པ། དེ་འདྲའི་བྱས་ནས་རྒྱ་ཆེར་བསམ་བཏང་ཐུབ་པ་ཡིན་ན། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གཞི་ལ་བཞག་ཐབས་ཇུས་འདི་རིག་པ་དཀྲུག་དགོས་ཀྱི་རེད། ད་ཀླད་པ་དཀྲུག་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ག་རང་བསྡད་བསྡད་ན་ང་ཚོ་ཕན་གྱི་མ་རེད། ཡིན་ཙང་མ་འདི་ལ་བྱས་པ་ཡིན་ན་ཨ་ནི་ང་ཚོ་འགྱོད་པ་མེད་པ་ཅིག་ཏན་ཏན་ཡོང་གི་རེད། ཁྱེད་རང་ཚོ་ད་ལོ་ཆུང་ཆུང་རེད། ལོ་ཆུང་ཆུང་ཡིན་དུས་ཙམ་པ་ལ་སློབ་སྦྱོང་བྱེད་ཡག་གི་ད་དུས་ཚོད་མང་པོ་ཡོད་རེད། སློབ་སྦྱོང་བྱེད་ལ་སློབ་དེབ་དང་དེ་ཚོ་ཀློག་བསྡད་གཅིག་པོ་མ་རེད། ཕར་ཚུར་འགྲོ་དུས་ཙམ་པ་ལ་མིག་གདངས་ནས་ཨམ་ཅོག་ཕྱེ་ནས་རེད་བ། སངས་བཞིན་འགྲོ་ད་ག་རེ་ཡིན་ནའི་སྦྱང་ཡ་ཡོད། ད་ལྟ་ང་ཚོ་དུས་ཚོད་དེ་ཉི་མ་རེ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 ་སློབ་སྦྱོང་བྱེད་བསྡད་དགོས་ང་ཚོ་གིས། མི་ལ་ཕར་བཤད་ཡ་ལ་སོ་སོ་སློབ་སྦྱོང་བྱ་དགོས་ཀྱི་འདུག་ད་ལྟ་འཛམ་བུ་གླིང་ན་འགྱུར་བ་ག་རེ་འགྲོ་དགོས་ཚང་མ་ལྟ་བསྡད་དགོས་ཀྱི་འདུག་དེ་ནང་བཞིན་བྱས་ནས་སོ་སོ་གི་དོ་སྣང་དེ་ཏོག་ཙམ་རྒྱ་ཆེར་བྱས་པ་ཡིན་ན་ཁོ་གནས་ཚུལ་མང་ང་རྟོགས་ཡོང་གི་རེད། གནས་ཚུལ་མང་ང་རྟོགས་པ་ཡིན་ན་དེ་ལ་དཔག་པའི་གི་བསམ་བློ་བཏང་ཡ་ཁྱད་པར་བྱུང་གི་རེད། ད་ཀླད་པ་ནང་གནས་ཚུལ་གང་མང་ང་ཡོད་ནའི་ཁོ་དཀྲུག་གས་ཆོད་རེད། ཀླད་པ་ཁོ་རང་སྟོང་པ་ཡིན་ན་དཀྲུག་གས་གང་ཡོད་མ་རེད་བ། འོ་དེ་འདྲ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན།